ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2026 ཟླ་བ་4 པའི་ཚེས་8 གཟའ་ལྷག་པ་རེད། འཛམ་གླིང་ཤེས་རྟོགས། Tibet Global Insights གི་གསར་འགྱུར་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་འཛམ་གླིང་ནང་གི་གསར་འགྱུར་ལས་ཁུངས་ཁག་ཅིག་གིས་གནས་ཚུལ་སྤེལ་བ་ཁག་ཅིག་གཤམ་དུ་ཞུ་རྒྱུ། དང་པོ། BBC ཡིས་གནས་ཚུལ་སྤེལ་བར། ཨ་རི་དང་ཨི་རན་བར་གྱི་གནས་སྐབས་དམག་མཚམས་བཞག་པའི་གནས་ཚུལ། སྲིད་འཛིན་ཊམ་གྱིས་དྲག་པོའི་གཏོར་རྒོལ་བྱེད་རྒྱུའི་དུས་བཀག་མ་ཟིན་པར་ཆུ་ཚོད་1 དང་ཕྱེད་ཀའི་སྔོན་ལ། སྲིད་འཛིན་ཊམ་དང་ཨི་རན་གཉིས་བདུན་ཕྲག་གཉིས་རིང་དམག་མཚམས་འཇོག་རྒྱུའི་ཁས་ལེན་བྱས་འདུག་དེ་ནི་ཨི་རན་གྱིས་འཛམ་གླིང་གི་རྡོ་སྣུམ་ལམ་ཁ་གལ་ཆེན་ཧོར་མུཛ། Strait of Hormuz སྒོ་སླར་ཡང་ཕྱེ་རྒྱུ་དང་སྲིད་འཛིན་ཊམ་གྱིས་ཨི་རན་ལ་དྲག་པོའི་གཏོར་རྒོལ་བྱ་རྒྱུ་གནས་སྐབས་མཚམས་འཇོག་བྱེད་རྒྱུ་ཡིན་པ་དང་། གཟའ་པ་སངས་ཉིན་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ནང་གྲོས་མོལ་འགོ་བཙུགས་རྒྱུ་ཡིན་ཀྱང་། ཕྱོགས་གཉིས་ཀྱི་རེ་འདུན་ཁ་ཁ་སོ་སོ་ཡིན་པ་རེད། ཨི་རན་གྱི་རེ་འདུན་ནི། དཔལ་འབྱོར་ཡར་རྒྱས་གཏོང་ཆེད་ཨ་རིའི་དཔལ་འབྱོར་ཉེས་ཆད་ཁག་མེད་པ་བཟོ་རྒྱུ། དཀྱིལ་ཤར་ཁུལ་ནས་ཨ་རིའི་དམག་མི་རྣམས་ཕྱིར་འཐེན་བྱེད་བཅུག་པ་ལ་སོགས་པ་དང་། ཨ་རིའི་རེ་འདུན་ནི་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་རྒྱུ་ཆ་རྣམས་བློས་གཏོང་རྒྱུ་དང་། རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་བཟོ་སྐྲུན་མཚམས་འཇོག་བྱེད་རྒྱུ་དེ་ཡིན། ཡིན་ན་ཡང་ཨི་ཟི་རལ་གྱིས་དམག་མཚམས་ཁས་ལེན་དེའི་ནང་ལེ་བྷ་ནན་ཚུད་མེད་ཅེས་བརྗོད་དེ། དེ་རིང་ལེ་བྷ་ནན་ལ་གཏོར་རྒོལ་བྱས་ཡོད། དེ་ནི་པ་ཀི་སི་ཐན་གྱིས་བཤད་པ་དེ་བར་མི་མཐུན་པ་ཆགས་ཡོད་པས། ད་ལྟ་དམག་མཚམས་ཁས་ལེན་དེ་མུ་མཐུད་རྒྱུ་དཀའ་ངལ་འཕྲད་སྲིད་པ་རེད་འདུག་མདོར་བསྡུས་ན། ད་ལྟ་འཛམ་གླིང་ལ་བདུན་ཕྲག་གཉིས་རིང་གནས་སྐབས་ཀྱི་ལྷིང་འཇགས་ཤིག་བྱུང་ཡོད་པ། རྡོ་སྣུམ་གྱི་གོང་ཚད་མར་ཆག་ཡོད་པ། ཡིན་ན་ཡང་དངོས་གནས་ཀྱི་ཞི་བདེ་ཞིག་ཡིན་ན་ཡང་ན་དམག་འཁྲུག་ཆེན་པོ་མ་ལངས་གོང་གི་གནས་སྐབས་ཀྱི་ལྷིང་འཇགས་ཤིག་ཡིན་མིན་དེ་བཤད་ཁག་པོ་རེད་འདུག་གཉིས་པ། གལ་ཏེ་ཁྱེད་རང་མགྱོགས་མྱུར་གནམ་གྲུའི་ནང་དུ་འགྲོ་རྒྱུའི་འཆར་གཞི་ཡོད་ན། གནས་ཚུལ་དེར་གསན་དང་། ཡང་BBC གནས་ཚུལ་གཞན་ཅིག་སྤེལ་བར། ད་ལྟའི་གནམ་གྲུའི་སྣུམ་རིན་འཕར་བ་ལ་བརྟེན་གནམ་གྲུ་ལས་ཁུངས་རྣམས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད། ཨ་རི་དང་ཨི་རན་བར་གྱི་དམག་འཁྲུག་ལ་བརྟེན་ནས་གནམ་གྲུའི་སྣུམ་རིན་ལྡབ་གཅིག་གིས་འཕར་འདུག་གནད་དོན་གཙོ་བོ་ནི་ཨི་རན་གྱིས་སྣུམ་གྱི་ལམ་ཁ་གལ་ཆེན་Strait of Hormuz བཀག་བཞག་པར་བརྟེན་ཡུ་རོབ་དང་ཨེ་ཤི་ཡར་སྣུམ་ཆད་པ་དེ་རེད། གནམ་གྲུ་ལས་ཁུངས་Air India དང་Air New Zealand གྱིས་སྔོན་ནས་འཆར་འགོད་བྱས་པའི་གནམ་གྲུའི་འགྲིམ་འགྲུལ་མང་པོ་ཕྱིར་འཐེན་བྱས་པ་མ་ཟད། གོང་ཚད་ཀྱང་སྤར་འདུག་དེ་བཞིན་འཛམ་གླིང་ཡོངས་ཀྱི་གནམ་གྲུ་ལས་ཁུངས་ཁག་གིས་གོང་ཚད་སྤར་ནས་ཛ་དྲག་གི་གནས་སྟངས་ལ་གདོང་ལེན་བྱེད་ཀྱི་ཡོད་པ་རེད། མཁས་པ་ཚོས་བཤད་ན། དེ་ནི་འགོ་བཙུགས་ཙམ་རེད། དབྱར་ཁའི་དུས་ཚོད་ནང་ལག་ཁྱེར་གོང་ཆེ་རུ་འགྲོ་བ་དང་གནམ་གྲུ་མེད་པ་ཆགས་རྒྱུའི་ཉེན་ཁ་སྔར་ལས་ཆེ་བ་ཡོད་ཟེར། དེ་ལྟར་འགྲུལ་བཞུད་བྱེད་མཁན་ཚོས་སྔ་ས་ནས་གྲ་སྒྲིག་བྱེད་དགོས། གསུམ་པ། ཡང་རོའི་ཊར་གྱིས་གནས་ཚུལ་ཞིག་སྤེལ་བར། ཀོ་རི་ཡ་གླིང་ཕྲན་ནང་ཟིང་ཆ་སླར་ཡང་ཆེ་རུ་འགྲོ་བཞིན་ཡོད་པ་རེད། འདས་པའི་ཉིན་གཉིས་ནང་བྱང་ཀོ་རི་ཡའི་རྒྱ་མཚོའི་ནང་འབར་རྫས་Ballistic Missiles འགའ་ཤས་འཕེན་འདུག་ལྷོ་ཀོ་རི་ཡ་དམག་དཔུང་གིས་བརྗོད་ན། འབར་རྫས་དེ་དག་ཀི་ལོ་མི་ཊར་སྤྱི་ལེ་240ཙམ་འཕུར་ནས་རྒྱ་མཚོའི་ནང་ལྷུང་ཡོད་པ་རེད། དེའི་རྐྱེན་གྱིས་ལྷོ་ཀོ་རི་ཡའི་རྒྱལ་ས་སུའུལ་ནང་ཛ་དྲག་གི་ཚོགས་འདུ་ཚོགས་ཡོད་པ། ཉི་ཧོང་གིས་ཡང་དེ་ནི་ས་ཁུལ་གྱི་བརྟན་ལྷིང་ལ་ཉེན་ཁ་རེད་ཅེས་བརྗོད་འདུག་ལྷོ་ཀོ་རི་ཡས་འབྲེལ་བ་ཡག་པོ་བཟོ་རྒྱུའི་རེ་བ་བྱེད་ཀྱི་ཡོད་ན་ཡང་། བྱང་ཀོ་རི་ཡས་དེ་ལ་དོ་སྣང་མ་བྱས་པར་ལྷོ་ཀོ་རི་ཡ་ནི་ད་དུང་དགྲ་བོ་རེད་ཅེས་བརྗོད་ཡོད། གནད་དོན་དབྱེ་ཞིབ་པ་ཚོས་བཤད་ན། བྱང་ཀོ་རི་ཡས་མུ་མཐུད་ནས་མཚོན་ཆ་དེང་རབས་ཅན་དུ་བཟོ་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཡང་གསལ་བོ་རེད། གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་རྒྱུའི་རེ་བ་ཡོད་ཀྱང་། ཀོ་རི་ཡ་པི་ནིན་སུ་ལ་དེ་ད་དུང་དམག་འཁྲུག་གི་གནོན་ཤུགས་སྔར་བཞིན་མཐོ་པོ་ཡོད། ཅེས་འཛམ་གླིང་ཤེས་རྟོགས་Global Insights གི་ཉིན་རེའི་གསར་འགྱུར་ཞུས་ཟིན་པ་ཡིན།